ཨོ་ལགས་སོ་ལགས་སོ། རྒན་རིན་པོ་ཆེ་ད་ཁྱེད་ལ་དཀའ་ལས་ཚད་ཅིག་མ་ཕུལ་ན་རྩ་བ་ཉིད་ནས་བྱུང་མ་སོང་ཞུ་ཡིན་ད། ད་དགེ་ལུགས་པའི་སྐྱེས་ཆེན་དམ་པ་རྣམ་པ་ཡབ་རྗེ་བླ་མ་བཀའ་འགྱུར་རིན་པོ་ཆེ་རེད། མཆོག་སྤྲུལ་བློ་བཟང་རྒྱལ་མཚན་རེད། སྐྱབས་མཆོག་ཉི་མ་སྤྲུལ་སྐུ་རེད། སྐྱབས་རྗེ་བློ་བཟང་མཁས་གྲུབ་རེད། ཟུང་ལ་མཆོག་སྤྲུལ་རེད། སུ་གང་ཅིག་གི་སྙིང་མ་ཆོས་ལ་དངོས་གནས་དྲང་གནས་ཀྱི་ཁ་ཐོག་སྐུར་པ་བཏབ་བཞག་རྒྱུ་ཚིག་ཤོ་ལོ་ཀ་ཅིག་ཡོད་མ་རེད། དེ་ཁྱེད་ཀྱི་གསུང་ཡས་འདི་བདེན་པ་བདེན་རྐྱང་རེད། དངོས་གནས་དྲང་གནས་ཀྱི། དེ་དང་བྲག་གཡབ་ཀྱི་མཁན་ཆེན་ངག་དབང་བློ་གྲོས་ཁོང་གིས་ཤར་རི་མཐོ་ན་ནུབ་རི་གི་རྒྱན། ནུབ་རི་མཐོ་ན་ཤར་རི་གི་རྒྱན། སྙིང་ག་མཐོ་ན་ལུང་པ་གི་རྒྱན། ཨ་ནི་དངོས་གནས་དྲང་གནས་ཀྱི་ཆོས་ལས་མ་སྐྱེས་པ་རེད་མི་ཤེས། ཆོས་བརྒྱུད་གཅིག་པ་རེད། གྲུབ་མཐའ་ལ་རྩོད་པ་མ་བྱ་གསུངས་པ་རེད་ནོ། དེ་ཁྱེད་ཀྱི་བདེན་པ་བདེན་ཐོག་རེད། ཡབ་རྗེ་བླ་མ་བཀའ་འགྱུར་རིན་པོ་ཆེ་གིས་དེ་ནང་བཞིན་གསུངས་པ་རེད། མཆོག་སྤྲུལ་བློ་བཟང་རྒྱལ་མཚན་ག་པར་ཕེབས་པ་ན་དེ་ནང་བཞིན་གསུང་གི་རེད། དེ་ཁྱེད་ཀྱི་གསུང་དེ་བདེན་པ་རེད་ཞུ་ཡིན་ད། བླ་མ་རྣམ་པ་དགེ་ལུགས་ཀྱི་བླ་མ་རྣམ་པ་གིས་ཕར་ཚིག་གཅིག་གསུང་མྱོང་ཡོད་མ་རེད། རྙིང་མའི་བླ་མ་གིས་ཁྱེད་ཀྱི་ཚུར་གསུང་ཡོད་མ་རེད་གསུང་ཡས་དེ་ཁྱེད་ཀྱི་ཧ་ལམ་མགོ་མ་ཚོས་པའི་སྐད་ཆ་རེད། གཅིག་ནས་མགོ་མ་ཚོས་པ་དང་། གཉིས་ནས་དངོས་གནས་དྲང་གནས་ཀྱི་དྲ་ལམ་ནང་ལ་བཞུགས་མ་མྱོང་པའི་སྐད་ཆ་དེ་འདྲ་ཁྱེད་ཕལ་ཆེར་གསན་ཡོད་ས་མ་རེད་ཞུ་ཡིན་ད། རྙིང་མ་གི་གོ་ལིང་མཁན་པོ་ཡིན་ཟེར་ད་སྐད་གྲགས་ཆེན་པོ། ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་བཤད་ཡོད་རེད་ཟེར་ན། དབུ་མ་གཞན་སྟོང་གི་ལྟ་བ་དེ་ཁས་མ་ལེན་ན་ཡང་དག་པའི་སངས་རྒྱས་ཀྱི་གོ་འཕང་འགྲོ་ཐབས་མེད། ཆོས་བརྒྱུད་ཆེན་པོ་བཞི་གི་ནང་ནས་དབུ་མ་གཞན་སྟོང་གི་ཁས་མི་ལེན་མཁན་དེ་རི་བོ་དགེ་ལུགས་པ་གཅིག་པུ་རེད་ཟེར་ནས། དོན་ཨ་མོ་དོ་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཆོས་བརྒྱུད་འདི་ལ་སངས་རྒྱས་ཀྱི་གདམས་ངག་ཆ་ཚང་བ་ཡོད་མ་རེད་ཟེར། འོ་དེ་འདྲ་གསུངས་ཡོད་རེད། གཉིས་པའི་ཆ་ནས་ཚུལ་ཁྲིམས་བློ་གྲོས་ཀྱིས་ག་རེ་བཤད་ཡོད་རེད་ཟེར་ན། རི་བོ་དགེ་ལུགས་པ་ལ་སྐལ་བཟང་ཟེར་བ་ཅིག་གོ་ཨེ་མྱོང་། ལྷས་མ་འོངས་པ་ལ་ཡོང་རྒྱུ་རེད་ཟེར་གི་བཟོ་འདྲ། ཡང་རི་བོ་དགེ་ལུགས་པའི་ཤ་ཟ་གི་རེད་ཟེར་ནས་དེ་ལ་དགག་པ་རྒྱག་གི་རེད། གསུམ་པའི་ཆ་ནས། ད་བསྡུས་གྲྭ་ཟེར་དེ་ཚོ་དགོས་ཡས་མི་འདུག་དེ་ཚོ་མི་ལོ་20 30་ལ་དངོས་གནས་དྲང་གནས་ཀྱི་དུས་ཚོད་འཕྲོ་བརླག་གཏོང་ཡས་རེད་མི་ཤེས། སྐད་སྐད་ཕན་ཐོགས་ཡོད་མ་རེད་ཟེར་བསྡུས་གྲྭ་ལ་དགག་པ་རྒྱག་གི་རེད་ཨ། མ་ཤེས་པ་མ་རེད་ད། གསུམ་པའི་ཆ་ནས། ཕ་ཡུལ་སྡེ་དགེ་ནས་ཡིན་རྒྱུ། གསེར་རྟ་མཁན་པོ་བརྩོན་འགྲུས་མཐར་ཕྱིན་གྱིས་ག་རེ་བཤད་ཡོད་རེད་ཟེར་ན། རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་དང་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བཞུགས་ས་དེ། ཞིང་ཁམས་རབ་དང་ག་བ་ག་བ། འབྲིང་དང་ག་བ་ག་བ། ཐ་མ་ནང་ནས་ཐ་མ། བསྡུས་པ་ནང་ནས་བསྡུས་པ་རེད་ཟེར་ནས་ད་དེ་འདྲ་བཤད་ཡོད་རེད་ཨ། ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་རྗེ་བཙུན་བྱམས་པ་མགོན་པོ་བཞུགས་ས་དེ་ཞིང་ཁམས་བསྡུས་པ་ནང་ནས་བསྡུས་པ། ཐ་མ་ནང་ནས་ཐ་མ། ཐ་མ་དེ་རེད་པས་ཞུ་ཡིན་ད། མ་ཤེས་པ་མ་རེད་ད། དེ་འདྲའི་ཅིག་དངོས་གནས་དྲང་གནས་ཀྱི་ཆུང་ཆུང་བཤད་བྱས་ནས་སྡང་ཟུག་ཆེན་པོ་ཞེ་པོ་ཅིག་ཡོད་རེད་ད་རི་བོ་དགེ་ལུགས་པ། བཞི་པའི་ཆ་ནས་ཁོ་མཁན་ཆེན་འཇིགས་མེད་ཕུན་ཚོགས་ཟེར་དེ་རྒྱ་གར་ལ་སོང་། 14པ་ལ་ཕར་འོང་ནོ་ཟེར་ལབ། ཚུར་བཀའ་ཆོས་ཞུ་ཟེར་ལབ། ཨ་ནི་ཕི་ནས་14པ་གི་ང་ཡོང་རྒྱུ་དེ་ཚུར་ཡོང་བྱས་ནས། ཁོ་ཉོན་མོངས་དུག་གསུམ་གྱི་ཁོག་པ་རུལ་བསྡད་འཇོག་ཅིག་གི་སོ་སོ། སྐྱེ་བོ་ཉོན་མོངས་དུག་གསུམ་ཁོག་པ་རུལ་བསྡད་འཇོག་ཅིག་གི་ས་བཅུ་ཐུབ་པའི་སངས་རྒྱས་རྗེ་བཙུན་འཇམ་པའི་དབྱངས་ཀྱི་རྣམ་སྤྲུལ་སྦྱིན་སྲེག་བྱའོ། སྦྱིན་སྲེག་བྱའོ་ཟེར་ནས་ད་ཁོས་མི་ཐུབ་ཐུབ་མདོག་མི་ནུས་ནུས་མདོག་བྱས་ནས་སྦྱིན་སྲེག་བྱའོ་ཟེར་སྦྱིན་སྲེག་བྱས། ཨ་ནི་དངོས་གནས་དྲང་གནས་ཀྱི་འཁྲབ་སྟོན་བྱས་འདུག་བ། ཁོས་མི་ཐུབ་ལས་དེ་སྡིགས་མཛུབ་ཡོད་བཞིན་དུ་ཁོས་འཁྲབ་སྟོན་བྱས་འདུག་བ། 14པའི་བཀའ་རེད་བ། ཨ་ནི་གྲྭ་པ་ཅན་ཆོས་སྐྱོང་རྡོ་རྗེ་ཞུ་དུས་ཀྱི་སྐུ་ཆས་དང་དེ་ནས་ཕྱག་ཆ་དེ་ཚོ་ཆ་ཚང་དབུ་ཞྭ་དེ་ཚོ་ཆ་ཚང་གཡོགས་བྱས་ནས། ཨ་ནི་དོང་ཆེན་པོ་ཅིག་བྲུས་བྱས་ནས་དེ་གི་ནང་ལ། དེ་གི་ཁ་ལ་སྦྱིན་སྲེག་གི་ཐིག་བཏབ་བྱས་ནས་དེ་ནས། སྦྱིན་སྲེག་དེ་འདྲའི་བྱས་འོང་དུས་དེ་གི་ནང་ལ་མར་མཆོང་ཡས་ཡོད་པ་བྱས་ནས། ཨ་ནི་དོང་གི་འོག་ནས་ཕར། དུག་ལོག་དེ་ཚོ་ཕུད་བྱས་ཕར་དོང་འགྲོ་ཡས་ཡོད་པ་དེ་འདྲའི་འཁྲབ་སྟོན་བྱས་འདུག་བ། ཨ་ནི་དེ་འདྲ་བྱས་ཡོང་དུས་དངོས་གནས་དྲང་གནས་ཀྱི་དེ་ནས་ཆོས་སྐྱོང་རྡོ་རྗེ་ཞུ་དུས་ཀྱི་འཕྲིན་ལས་དང་དེ་ནས། དེ་སོགས་ག་ལ་བརྟེན་བྱས་ནས་དེ་ནས་གྲྭ་པ་དེ་མེ་དོང་ནང་ལ་མཆོང་འདུག་ཞེད་སྣང་ཞེ་པོ་ཅིག་བྱུང་བྱས་ནས་ཨ་ནི་ཕྱི་ལོགས་ལ་ཐོན་འདུག་བ། ཕྱི་ལོགས་ལ་ཐོན། ཆོས་སྐྱོང་རྡོ་རྗེ་ཞུ་དུས་ཀྱི་སྐུ་ཆས་དང་ན་བཟའ་དེ་ཚོ་སྤུ་ལོང་མ་རྒྱབ་བྱས་ཕྱི་ལོགས་ལ་ཐོན། ད་གདོན་འདྲེ་ཤོར་སོང་ཟེར་ནས་སྐད་ངན་ཤོར་དགོས་དེ་འདྲ་ཆགས་པ་རེད། དེའི་སྐབས་ལ་མདུང་བོ་ཐོག་ཁ་ལ་ཐོག་གཉིས་བརྒྱབ་པ་དང་དེ་ནས་ཁོ་གི་འཇིགས་མེད་ཕུན་ཚོགས་ཀྱི་མིག་ལ་མེ་སྟག་མཆེད་བྱས་ནས། ཁོ་ཐོབ་རྒྱག་སྒོ་རྒྱག་དྲི་མེད་བརྒྱབ་རེད། ཨ་ནི་ཞབས་ཕྱི་དེ་ཚོ་གི་རིན་པོ་ཆེ་ག་རེ་བྱས་སོང་ག་རེ་བྱས་སོང་ཟེར། ཡར་སློང་དེ་འདྲ་བྱས་ཡོང་དུས་ང་ད་གས་བྱས་མ་སོང་། གདོན་འདྲེ་ཤོར་སོང་ཟེར། ཨ་མཆོག་ལྟར་ཚུར་འོང་དུ་མི་ཤེས་གས་གས་བྱས་མ་སོང་ཟེར་ནས་དེ་འདྲ་བཤད་པའི་ལོ་རྒྱུས། ད་ང་ཚོ་དགེ་ལུགས་རྡོ་རྗེ་སྲུང་མ་རྡོ་རྗེ་ཞུ་དུས་བསྟེན་མཁན་གྱི་དེ་ཚོ་བྲིས་བཞག་འཇོག་མ་རེད་ད། སྐྱེ་སྐུ་ཕྲེང་གི་དགོན་པའི་མཁན་པོ་ཀརྨ་བཤད་སྒྲུབ་ཀྱི་ཡིག་ཐོག་ལ་བཀོད་བྱས་ནས་ག་ས་ག་ལ་བཀྲམ་ཚར་བ་རེད་ཨ། སྐྱེ་སྐུ་ཕྲེང་གི་དགོན་པའི་མཁན་པོ་ཀརྨ་བཤད་སྒྲུབ་གསེར་རྟ་ཡ་ཆེ་ལོག་སོང་བསྡད་འདུག་བ་གསེར་རྟ། འོ་ལོ་རྒྱུས་ཆ་ཚང་ཧ་གོ་འདུག་བ། དེ་ནས་དེ་ཡི་སྐབས་ལ་དངོས་གནས་དྲང་གནས་ཀྱི་འཇིགས་མེད་ཕུན་ཚོགས་ནད་བདག་ཅིག་ཕོག་བྱས་ནས་ཁྲིན་ཏུ་དམར་མོ་སྨན་ཁང་ལ་འཁུར་འོང་དུས། དེ་ནས་སྙིང་མི་འདུག་ཟེར་ནས་དངོས་གནས་དྲང་གནས་ཀྱི་ད་ནད་པ་ཁྱད་མཚར་དེ་འདྲ་མཐོང་མྱོང་མེད། འོ་དེ་བཅོས་ཐབས་མི་འདུག་ཟེར་ནས་དེ་ནས་གྲོངས་སོང་བའི་ལོ་རྒྱུས། འོ་སྐྱེ་སྐུ་ཕྲེང་གི་དགོན་པའི་མཁན་པོ་ཀརྨ་བཤད་སྒྲུབ་ཀྱི་ལེགས་ཉེས་བདེན་རྫུན་བུ་ཆུང་དཀར་ནག་ཟེར་དེབ་དེ་ནང་བཀོད་བཞག་རེད་ཞུ་ཡིན་ད། འོ་དེ་ངེད་ཚོ་གི་བཤད་འཇོག་མ་རེད། འོ་དེ་ཚོ་དངོས་ཡོད་གནས་ཚུལ་གྱི་དཔང་རྟགས་ཁྲ་ལམ་མེ་ཡོད་རེད། འོ་དེབ་དེ་ཚོ་ཡང་ད་ཁོ་རང་ཚོ་དེ་ནས་འཇིགས་མེད་ཕུན་ཚོགས་ཤི་ནས་ཟླ་བ་གཅིག་གི་རིང་ལ། འོ་མདོ་སྨད་ཕྱོགས་དང་དེ་ནས་དབུས་གཙང་ཕྱོགས་ལ་ཐལ་རྡུལ་གྱི་ནམ་མཁའ་འཚུབ་བྱས་ནས་ཟླ་གཅིག་གི་རིང་ལ་དེ་འདྲ་ཆགས་པ་དང་། དེ་ནས་རོ་དེ་ཚོ་ཕར་རུལ་བྱས་ནས་དངོས་གནས་དྲང་གནས་དྲི་ངན་གྱི་ནམ་མཁའ་ག་རེ་ཟེར་ས་གཞི་ཆགས་པ་དེ་འདྲ་ཆགས་ཡོད་རེད་ཟེར་ནས། ད་དེའི་ནང་ལ་བཤད་ཡོད་རེད། ལེགས་ཉེས་བདེན་རྫུན་བུ་ཆུང་དཀར་ནག་ཟེར་དེ་གི་དེབ་དང་དེ་ནང་ལ་བཤད་ཡོད་རེད། དེ་དེབ་དེ་ད་ཁོ་རང་ཚོ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་གྱི་དེབ་དེ་འདྲ་ཡིན་ཚར་དུས། དེ་ཚང་མ་ཡོང་དེ་ཁོ་རང་ཚོས་བླུག་ས་ནས་བླུག་སྡུག་ར་བསྐུར་ས་ནས་སྡུག་ར་བསྐུར། ཚང་མ་རུབ་རུབ་བྱས་ནས་མེ་སྲེག་བརྒྱབ་རེད་ཟེར་བསྡད་འདུག་བ། ཁོ་ཚོས་དེ་དངོས་ཡོད་གནས་ཚུལ་མིན་པས་ན་ཁྲིམས་ལ་གཏུགས་ན་གཏུགས་ཆོག་རེད་བ། དངོས་ཡོད་གནས་ཚུལ་རེད་མི་འདུག་ད་ཁོ་གསེར་རྟ་ག་ས་ཁྲ་འགུ་མཁན་པོ་ཀརྨ་བཤད་སྒྲུབ་ཀྱི་སྐྱག་རྫུན་བཤད་རྗེས་ཟེར་ཁྲིམས་གཏུགས་ཆོག་རེད་བ། ཁྲིམས་ལ་གཏུགས་ཡས་ཀྱི་དཔང་རྟགས་མེད་ཚར་དུས་ཨ་ནི་ཚང་མ་མེ་སྲེག་བརྒྱབ་རེད་ཟེར་བཤད་བསྡད་འདུག་ད་དེ་འདྲ་གི་དེབ་ཅིག་ནོ། ཧ་ཤུལ་དགོན་པ་གི་དགེ་བའི་བཤེས་གཉེན་ཆེན་པོ་དྲང་བདེན་ལགས་ཚོ་ཕྱག་ལ་གཅིག་ཡོད་གསུངས་བསྡད་ཀྱི་འདུག་འོ་དེ་ཚོ་དངོས་ཡོད་གནས་ཚུལ་ཡིན་ཞེས་དང་ཁོ་ཚོ་གི་མ་ཤེས་པ་རྩ་བ་ཉིད་ནས་མ་རེད་ད། འོ་དེ་འདྲའི་སྐྱོན་བརྗོད་བྱས་ཡོད་རེད་ཞེས་དང་རྙིང་མ་ཚོ་གི་ཆོས་ལུགས་དབང་སྒྱུར་བྱེད་ཡ་གི་ཆེད་དུ་དེ་འདྲ་བྱས་ཡོད་རེད། བཞི་པའི་ཆ་ནས། ད་དངོས་གནས་དྲང་གནས་ཀྱི་བླ་མ་ཟེར་འདྲ་མཁན་པོ་ཟེར་འདྲ་སྤྲུལ་སྐུ་ཟེར་ཡིན་ཟེར་རྒྱ་ནག་མི་མར་དགོན་པ་ག་ས་ག་ལ་ཕེབས་བྱས་ནས་དང་པོ་རི་བོ་དགེ་ལུགས་པ་ཡིན་ཟེར་ནས་ལོ་གཉིས་གསུམ་ཙམ་ཕར་བསྡད། ཨ་ནི་བཞུགས་བཞུགས་ད་ཁོའི་བཀའ་ལ་ཡག་པོ་ཉན་འདུག་བསམ་ས་རེད་དེ། དེ་ནས་ཚང་མ་ཡོངས་གྲགས་རྙིང་མ་ལ་ཕར་བསྒྱུར་ནས། ཧ་ལམ་ཆ་དང་རྙིང་མ་བསྒྱུར་བསྒྱུར་རེད་ཟེར་ནས། ང་རང་ཚོ་མཁས་དབང་གསེར་གྱི་པོ་ཏི་ལགས་ཀྱི་དེབ་ནང་བཀོད་ཡོད་རེད་ཞེས་དང་དེབ་ནང་བཀོད་ཡོད་རེད་ལ་སྒྲ་སྒམ་བཟོས་ཡོད་རེད། ལྷ་ས་ཕྱོགས་ལ་བྱས་པས་ན་རྙིང་མ་གི་ཕ་རྒན་དེ་འདྲ་ད་དངོས་གནས་དྲང་གནས་ཀྱི་ཆོས་དེ་ཚོ་ཤེས་མཁན་དེ་ཚོ་གི་ད་མི་ཚོ་ཨེ་རེད་ཨེ་རེད་ཨེ་རེད་བསམ་བསམ་ཚང་མ་ཡོང་དེ་ལ་སློབ་གསོ་གཏོང་བྱས་ནས་དངོས་གནས་དྲང་གནས་ཀྱི་ཨོ་ད་དམིགས་བརྩེ་མ་གཏོང་ན་གདུང་འདྲེ་འཁོར་ཡོང་ས་དང་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་བཤམས་ན་གདུང་འདྲེ་འཁོར་ཡོང་ས། ཨ་ནི་དངོས་གནས་དྲང་གནས་ཀྱི་ལམ་རིམ་ཆེན་པོ་བཤམས་ན་གདུང་འདྲེ་འཁོར་ཡོང་ས་དེ་འདྲའི་སློབ་གསོ་ངན་པ་རྐྱང་རྐྱང་རྒྱབ་བྱས་ནས། བར་སྐབས་ཅིག་ལ་དམིགས་བརྩེ་མ་འདོན་མཁན་མེད་པ་དང་ལམ་རིམ་ཆེན་པོ་བཤམས་མཁན་མེད་པ་རྗེ་ཡབ་སྲས་གསུམ་གྱི་སྐུ་འདྲ་དེ་ཚོ་ཕོ་བྲང་ཁག་ལ་ཐེངས་མ་མང་པོ་ཅིག་ཡན་ཆད་དེ་ཚོ་ཡང་གསལ་པོ་གསལ་རྐྱང་ཡོད་རེད། ཕོ་བྲང་ཁག་ལ་རྗེ་ཡབ་སྲས་གསུམ་གྱི་སྐུ་དེ་འདྲ་ད་མི་ཚང་གཅིག་གིས་ཁྱེད་རང་ཚོ་དེར་ཉར་བས་ན་གདུང་འདྲེ་འཁོར་ཡོང་གི་འདུག་ཟེར་བཤད་ཡོང་དུས་དེ་ད་ག་བ་གཡོག་མ་པོ་ཕོ་བྲང་ཁག་ལ་ཅི་ཡོང་དུས་ཕོ་བྲང་ཁག་གི་ད་ཡང་དངོས་གནས་དྲང་གནས་ཀྱི་ག་རེ་ཟེར་དགོས་དེ། ཀྲུང་རེ་ཡིན་ན་ག་རེ་ཡིན་ན་དེ་ཡང་ཕྱི་མགོ་ནང་འདྲེན་རེད་འདུག་བ། དེ་གི་བཤམས་ཆོག་མི་འདུག་བ། ཨ་ནི་ཁྱེད་ཀྱིས་འདི་དེ་མེད། དེ་ནས་དེ་སྦྱིན་བདག་དེ་གི་ཕོ་བྲང་ཁག་གི་ད་དུར་ཁྲོད་ཡོད་ས་ད་རྡོ་གཅིག་གི་སྒང་ལ་དེ་ནས་བཤམས་ཀྱི་འདུག་བ། ཨ་ནི་དེ་གི་ནང་ལ་ང་རང་ཚོ་སྲུང་མ་དེ་གཉིས་དགེ་འདུན་པ་གཅིག་གི་ག་ལེ་ཕེབས་སོང་ནས་དེ་ནས་རེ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 ་གཟན་གྱི་འོག་ལ་གཏོང་བྱས་ནས་ཁོང་རང་གི་ཤག་ནང་ལ་བཤམས་བཞག་སོང་ནས་གསལ་པོ་གསལ་རྐྱང་བཤད་སོང་བ། འོ་དེ་འདྲའི་བཟོས་ཡོད་རེད་མི་ཤེས། མ་བཟོས་པ་རྩ་བ་ཉིད་ནས་མ་རེད་ད་རྙིང་མ་ཚོ་ག་དེ་ཁྱེད་ཀྱི་སེམས་མི་འདུག་དགོངས་མི་འདུག་ཞེས་ཡིན་ད། དེ་འདྲའི་སྐྱོན་བརྗོད་བྱས་པའི་མཇུག་འབྲས་ངན་པ་དེ་གི་དེ་རིང་ཁ་སང་མདའ་ཡིན་ཟེར་འདུག་བ། བོད་སྐད་ལ་རྒྱ་སྐད་ལ་དུག་ཡིན་ཟེར་འདུག་བ། དེ་གི་ནང་ལ་གཅིག་བལྟས་ཡོང་པ་ཡིན་ན། སྲུང་མ་རྡོ་རྗེ་ཤུགས་ལྡན་གྱི་སྐུ་གི་སྐུ་གན་རྐྱལ་ལོག་བྱས་ནས་དེའི་སྙིང་ཁ་ཁ་ལ། ཁོང་གི་སྙིང་ཁ་ཁ་ལ་དེ་ནས་ཕུར་པ་བཙུགས་བཞག་འཇོག་འཇིགས་མེད་ཕུན་ཚོགས་ཕུར་པ་བཙུགས་བཞག་འཇོག་གན་རྐྱལ་ལོག་བཞག་འཇོག་ཨ་ནི་གུ་རུ་རྡོ་རྗེ་ཡི་ཁྲོ་ཐུང་གི་ཞབས་མནན་དུ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་མནན་བཞག་འཇོག་འོ་དེ་འདྲའི་སྐྱོན་བརྗོད་གཏོང་བ་དང་། མ་ཚད་པར་དུང་ཡིག་གི་རྒྱབ་ལོགས་ལ་མཁན་ཆེན་འཇིགས་མེད་ཕུན་ཚོགས་དང་། སོ་ཐར་གྱི་ཚུལ་ཁྲིམས་བློ་གྲོས་ནམ་མཁའི་སྙིང་པོ་མཁན་པོ་ཨ་ཆོས་བཞག་བཞག་འཇོག་རྐྱང་རྐྱང་གི་དོ་ར་ཁ་ཚོ་དུང་ཡིག་ནང་ལ་གྲི་དང་ཚེ་དང་ཅི་འདི་བཅས་པ་འབབ་འདིར་སྲུང་མ་རྡོ་རྗེ་ཤུགས་ལྡན་གྱི་སྐུ་དང་སྲུང་མ་དེ་གཉིས་ཀྱི་བླ་མ་དེ་ཚོ་ལ་དེ་འདྲའི་བཞག་བསྡད་རེད་མོ། དེ་ཚོ་ཧ་གོ་དགོས་རེད། དོན་རྟོགས་དགོས་རེད་ཞེས་ན་སྐུ་ཚེ་རིང་འགྱོ། དེ་འདྲའི་བཟོས་ཡོད་རེད་མི་ཤེས། དངོས་གནས་དྲང་གནས་ཀྱི་ངི་སོ་གི་ཕར་སྐྱ་བོ་ཚོ་གི་ཤེས་བཞག་འཇོག་ཆེ་མ་རེད་ད། ཚོ་དེ་འདྲའི་རྐྱང་རྐྱང་བཟོས་ནས་དེ་ནས་དངོས་གནས་དྲང་གནས་ཀྱི་རང་རང་སོ་སོ་གི་རྩ་བའི་བླ་མ་དང་སྲུང་མ་ལ་སོགས་པ་དེ་འདྲ་བྱས་ཡོང་དུས་དེ་ནས་མ་བཟོད་པ་བྱས་ནས། ད་ངི་སོ་དངོས་གནས་དྲང་གནས་ཀྱི་ཅིག་ཕན་ཐོགས་དང་ཆེ་ཡོད་མ་རེད། ཁྱེད་ཀྱིས་གསུངས་ནང་བཞིན་རེད། མི་བཅག་ན་མི་བཅག་རེད། དེ་ནས་ཕན་ཐོགས་ཡོད་མ་རེད། དེ་སེམས་ཀྱིས་མ་བཟོད་པ་བྱས་ནས་དེ་ནས་ངི་སོ་གི་ལན་རྒྱབ་དགོས་ལེ་དེ་འདྲའི་བཟོ་གི་རེད་ཞུས་ན། འོ་རྒྱུ་མཚན་གནད་དོན་དེ་འདྲ་རེད་ཞུས་ན། མ་ཚད་པ་བལ་ཡུལ་ཨོ་རྒྱན་གླིང་དགོན་པ། ཨོ་རྒྱན་གླིང་དགོན་པ་ནང་དུ། ཨོ་རྒྱན་དགོན་པ་ཟེར་དེ་གི་ནང་ལ། ཧོ། གུ་རུ་རྡོ་རྗེ་གྲོ་ལོད་ཀྱི་ཞབས་མནན་དུ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་སྐུ་འདྲ་ཅིག་དངོས་གནས་དྲང་གནས་ཞབས་མནན་བྱས་ནས་དེ་ནས་དེ་འདྲ་བཞེངས་བཞིན་འདུག་བ། ཧོ། ཀརྨ་པ་སྐུ་གོང་མ་16་རང་བྱུང་རིག་པའི་རྡོ་རྗེ་དེ་ནས་ཁོ་རང་གི་དགོན་པ་ཨོ་རྒྱན་དགོན་པ་དེ་ད་ཁོང་སྟོང་ཟེར་ན་མི་འདུག་ད་རྟེན་འབྲེལ་མཛད་སྒོ་དེ་འདྲ་འཚོགས་ཡོང་དུས་ཀརྨ་པ་གདན་འདྲེན་ཞུས་འདུག་བ། གདན་འདྲེན་ཞུས་ཡོང་དུས་དེ་ནས་དངོས་གནས་དྲང་གནས་ཀྱི་ད་གུ་རུ་རྡོ་རྗེ་གྲོ་ལོད་ཀྱི་ཞབས་མནན་དུ་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་སྐུ་འདྲ་བཞེངས་བཞག་འཇོག་དེ། ཧ་གོ་བྱས་ནས་དེ་སུས་བྱས་པ་རེད། དེ་བཀའ་བརྒྱུད་པའི་ལུགས་ནི་མ་རེད། ཨོ་ས་སྐྱ་པའི་ལུགས་ནི་མ་རེད། ཨོ་རྙིང་མ་པའི་ལུགས་ནི་མ་རེད། དགེ་ལུགས་པའི་ལུགས་ནི་ག་བ་ག་བ་དེ་སུས་བྱས་པ་རེད། རྩ་བ་ཉིད་ནས་ཉན་གི་མ་རེད། སྲུང་གི་མ་རེད། ད་ཅང་སྔ་དྲགས་རེད་མི་ཤེས། མ་འོངས་པ་དེ་ང་རང་ཚོ་གང་ག་བསྟེན་དགོས་ལ་ཡོང་གི་རེད། ཚུལ་ཁྲིམས་ཀྱི་ལྷ་རེད་གསུངས་འདུག་བ། འགྱོ་དང་རྒྱ་མ་ཁོ་ན་ལམ་སང་མར་ཤོག་གསུངས་ནས་ཁོ་རང་གི་བཀའ་ཚ་པོ་གནང་བྱས་ནས་དངོས་གནས་དྲང་གནས་ཀྱི་དེ་འདྲ་གནང་འདུག་བ། དེའི་སྐབས་ལ་ཧ་གོ་མཁན་དེ་ཆབ་མདོ་གི་མི་དགེ་བསམ་ཆུ་ཟེར་དེ་གི་ཧ་གོ་འདུག་བ། ཨོ་སྐད་ཆ་དེ་དེ་འདྲ་བཤད་ཡོང་གི་རེད་ཞུ་ཡ་འདུག་དེ་འདྲ་བྱས་ཡོད་རེད་ད། མ་བརྗེད་པ་མ་ད་ཉི་མ་ཚོ་གི། ཧོ་14པ་གི་འགོ་བཙུགས་བྱས་རྙིང་མ་ཚོ་གི་རྗེས་སྐྱོང་བྱས་ནས་དེ་འདྲའི་བཟོས་ཡོད་རེད་ད། དངོས་གནས་དྲང་གནས་14པ་གི་ག་རེ་བཟོས་ཡོད་རེད། རྗེ་རིན་པོ་ཆེ་སྐུ་ཚེ་བྱང་ས་ད་དེ་ཀྱག་ཀྱག་བྱས་ནས་བྱང་གི་མི་ཟེར་ནས་གུ་རུ་རྡོ་རྗེ་གྲོ་ལོད་ཀྱི་སྐུ་ཐོག་རྩ་ལྔ་ཡོང་རྒྱུ་ཁོ་རང་སྦྱིན་བདག་དང་། ཨ་ནི་སེ་འབྲས་དགེ་གསུམ་ལ་ཁྲིད་བསྐུལ་བྱས་ནས་གུ་རུ་འབུམ་ཚོགས་འཚོགས་ཡས་གུ་རུ་ཚ་ཚ་བསྡུ་བའི་བོད་བསྟན་པ་ཆབ་སྲིད་ཀྱི་སྐུ་རིམ་ཡིན་ཟེར་ནས་ག་ཚོད་བརྡབ་བྱུང་འདུག་སེ་འབྲས་དགེ་གསུམ་ཁྲིད་བསྐུལ་བྱས་ནས། རྗེ་རིན་པོ་ཆེ་སྐུ་འདྲ་རྫིག་པོ་ཅིག་བཞེངས། དངོས་གནས་དྲང་གནས་ཡག་པོ་ཅིག་སེ་ག་རེ་ཟེར་བཟོ་བྱེད་རོགས་ཡོད་སྤུས་ཤིག་གི་ཁྲ་ཆེ་རྒྱབ་ཡོད་ན། ཨང་ལ་གདན་ས་རྫིག་པོ་ག་རེ་བཟོས། ཡག་པོ་མི་འདུག་ཟེར་ནས་བཤད་ཡོད་རེད་ཟེར་བཤད་འདུག་བ། ཁོ་རང་གི་ཁྲི་ལ་གསེར་སྲང་འབུམ་ཕྲག་མང་པོ་ཁྲ་བརྒྱབ། དེ་འདྲ་བྱས་བསྡད་ཡོད་ན་ད་དུང་འགྲིག་མི་འདུག་མདོག་མདོག་བྱེད་ཀྱི་ཡོད་རེད་ཟེར་བཤད་ཀྱི་འདུག་བ། རྒྱ་གར་ལ་ཡོང་རྗེས་ཚོགས་དེ་འདྲ་རེད་བཤད་ཡོད་ད། ང་ལ་སྐུ་མང་པོ་དགོས་ཡ་མི་འདུག་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་གཅིག་དང་རྒྱ་དམར་ཀླ་ཀློའི་ཁ་ནང་གུ་རུ་རིན་པོ་ཆེ་རེད། དེ་གཉིས་མི་ཞིག་དགོས་མི་འདུག་ཟེར་ནས་རྗེ་རིན་པོ་ཆེ་སྐུ་ལ་མཐོང་མེད་པ་བཟོས་རེད་ཟེར་བཤད་བསྡད་འདུག་བ། དེ་གི་མགོ་བྱས་གཞུག་འཇིགས་མེད་ཕུན་ཚོགས་ལ་སོགས་པ་གཞུག་སྐྱོང་བྱས་ནས་དེ་འདྲ་བཟོས་ཡོད་རེད་ཞེས་ན་སྐུ་ཚེ་རིང་རྒྱུ། ཧོ་ཡ། དེ་ནས་ཚང་མ་ཡོང་དུས་རྙིང་མ་བསྒྱུར་བ་ན་ཁོ་རྙིང་མའི་ཆོས་ལ་དད་པ་དག་ཆོས་ཡོད་མ་རེད། དད་པ་ཡོད་མ་ཡོད་ཁོས་ཆོས་ཤེས་རེད་བ། རྩ་བའི་བླ་མ་ཆོས་ལ་ཡོད་ཚར་དུས་འགྲོ་ས་ག་བ་ཡིན་མིན། དགེ་འདུན་སྡེ་གྲོགས་རྒྱ་ནི་འགྲོ་ས་ག་བ་ཡིན་མིན་ཧ་གོ་རེད་དེ་ཆབ་སྲིད་འཁྲབ་བྱས་ནས། ཨེ་ནི་རྙིང་མ་དར་སྤེལ་གཏོང་དགེ་ལུགས་འདི་མ་མེད་ཉམས་མེད་གཏོང་བྱས་ནས་དེ་འདྲའི་བཟོས་བྱས་ནས། དགའ་ལྡན་ལྔ་མཆོད་ཆེན་མོ་དེ་ཡག་པོ་མི་འདུག་གཞུང་འབྲེལ་མ་ཡིན་པ་རེད་ཅེས་ཟེར་ཡ་གི་བཟོ་འདྲ་དང་། དགའ་ལྡན་ལྔ་མཆོད་བཀག་ཡོད་རེད། རྒྱ་གར་རྡ་ར་སར་བླ་མ་མཆོད་པ་བཀག་ཡོད་རེད། བྱང་ཆུབ་ལམ་རིམ་ཆེན་པོ་88ཡོད་རེད། དེ་གི་ནང་ལ་བཤེས་གཉེན་བསྟེན་ཚུལ་མང་པོ་ཞིག་བཤད་བཞག་ཡག་པོ་མི་འདུག་ཞུ། ཡག་པོ་མི་འདུག་དོན་འགྲེལ་ལམ་རིམ་ཟེར་དགོས་འདུག་ཟེར། ལམ་རིམ་དེ་ཚོ་88ཡོད་རེད། ལམ་རིམ་བླ་བརྒྱུད་དེ་ཚོ་ཚང་མ་88ཡོད་རེད་ཟེར་གི་འདུག་བ། ད་ངས་དེ་ཧ་གོ་མ་ཐལ། ཕྱི་ལོགས་ལ་ཡོད་མཁན་དེ་ཚོ་ང་རང་རྒྱ་ལ་མ་སོང་མ་སོང་སྟེ་ཨ་མཆོག་རྒྱ་ཟེར་ཡ་གི་དཔེ་ད་གོ་བསྡད་ཡིན་འདུག་བ། དེ་འདྲའི་བཟོས་ཡོད་རེད་ཞེས་འདི། དངོས་གནས་དྲང་གནས་དེ་ཚོ་ཚང་མ་ཡོང་དེ་ཧ་གོ་དོན་རྟོགས་གི་རེད། མགོ་མིག་ཤེལ་ཅན་དང་གཞུག་འཇིགས་མེད་ཕུན་ཚོགས་ལ་སོགས་པ་གསེར་རྟ་ཡ་ཁྱེད་ཀྱི་རྒྱུག་སྐྱོང་བྱས་ནས་དགེ་ལུགས་པ་ལ་གདུང་བཟོ་ག་ཚོད་ཡོད་མེད་ཁྱེད་ཀྱིས་དགོངས་མི་འདུག་བ། རྙིང་མ་ཚོ་བླ་མ་སོགས་ཀྱི་སུ་གང་ཁྱེད་ཀྱི་དགེ་ལུགས་ལ་ཁ་ཐོག་ཁུ་པ་བཏགས་ཡོད་མེད་ཟེར་དེ་སོང་། ཁྱེད་མ་དགོངས་མ་མཆིས་པའི་རྟགས་རེད་ཞེས་འདི་དངོས་གནས་དྲང་གནས་ག་འདྲའི་བཟོས་སོང་། ཀྲུང་གོ་རྒྱལ་ཁབ་འདི་གའི་དངོས་གནས་དྲང་གནས་ཆོས་ལུགས་དད་པ་རང་དབང་འགྲོ་བ་མིའི་ཐོབ་ཐང་སྤྲད་ཡས། དེ་གི་བཀའ་དྲིན་ལ་ཉག་ཅིག་རེད་མ་གཏོགས་ང་རང་ཚོ་ཚང་མ་ཡོང་དེ་གསལ་ཐུབ་ཡས་རེད། དགོན་པ་མེ་ལ་བརྒྱབ། དགེ་འདུན་པ་བགྲངས། དེ་ནས་མི་སྐྱ་ཕོ་མོ་ཚང་མ་ཡོང་དེ་ཁ་གྲག་དབང་མེད་པ་སྐད་ཆ་བཤད་དབང་མེད་པ། གཙོ་བོ་དགེ་ལུགས་ནོར་བར་པ། ཁོ་ཟམ་གདོང་མགོ་སེར་དང་ཨ་ཀྲུག་ཚེ་བརྟན། གོ་བོ་བློ་བཟང་ཕན་བདེ། ཡར་ཐང་པ། དེ་ནས་དངོས་གནས་དྲང་གནས་མང་པོ་ཡོད་བ་དགེ་ལུགས་ནོར་བར། ཚེ་བཀྲ་ཀརྨ། འོ་དེ་ཚོ་མགོ་བྱས་ནས་ནི་དངོས་གནས་དྲང་གནས་གཞུག་རྙིང་མ། དེ་ནས་ས་སྐྱ་བཀའ་བརྒྱུད། ཇོ་ནང་ཇོ་ནང་ད་ཧ་གོ་མེད་བོན་པོ་ཁ་ཤས་རོབ་སོང་བ་ཚང་མ་ཡོང་དེ། ཕུ་ནི་ཐོང་ཁ་ཐོང་སོ་བྱས་ཏེ་འདས་པའི་དེ་མདའ་མི་ནི་ཐོང་མོ་ཐོང་སོ་བྱས་ཏེ་འདས་པའི་དེ་ཟེར་གི་པའི་དེ་ཚང་མ་ཡོང་དེ་གོ་རོབ་ཚུ་རོབ་ཧོ་རོབ་བོ་རོབ་བྱས་ནས། མེད་པ་བཟོ་ཡ་གི་རྩིས་ཁོ་རོ་བྱས་སོང་ཨ། ང་སྡེ་དགེ་གྲོགས་པོ་ཅིག་ཡོད། སྡེ་དགེ་མི་ནི་རེད། དངོས་གནས་དྲང་གནས་ཁ་སེང་འགྲོ་ཟེར་ས། འོ་དེ་ནི་རེད། དེ་གི་ཤེས་སོང་ཨ། དངོས་གནས་དྲང་གནས་ཁོ་ཚོའི་ཕ་ཡུལ་ལ། སྲུང་མ་རྡོ་རྗེ་ཤུགས་ལྡན་དེ་ནི་དགོན་པ་ཆུང་ཆུང་ཅིག་རེད། དེ་14པ་གི་ཕི་ནི་དེ་འདྲའི་དམ་དྲག་བྱས་ཤེས་ཡོང་དུས་དེ་ཚང་མ་གཏོར་བྱས་ནས་དངོས་གནས་དྲང་གནས་ཀྱི་དམིགས་མེད་ཤུལ་མེད་བཟོས་ནས་གཏོར་སོང་རེད་ཟེར་ནས་བཤད་ཀྱི་འདུག་བ། དེ་འདྲ་བྱས་ཡོད་རེད་ཞུ་ཡ་འདི་ད་བོད་ལ་དངོས་གནས་དྲང་གནས་ག་རེ་བྱས་སོང་། དགེ་ལུགས་ནོར་བུ་ཚོ་གི་ཆོས་སྐྱོང་རྡོ་རྗེ་ཤུགས་ལྡན་གྱི་སྐུ་འདྲ་དེ་ཚོ་ཆུ་ལ་གཡུག་དངོས་གནས་དྲང་གནས་ཟས་དཀར་དགོན་པ་ཟེར་ཡ་ད་དེ་ནི་ཕི་རིའི་ལུང་ཕ་སྐྱེ་ཀི་ཤོག་ཕ་སྤེན་པ་ཤོག་ག་ས་ག་ནས་དེ་འདྲ་བཟོས་ཡོད་རེད་ད། ཁོ་རང་ཚོ་གཅིག་ནས་དབང་ཚད་དབང་ཆ་མེད། གཉིས་ནས་དངོས་གནས་དྲང་གནས་རང་དབང་མེད། གསུམ་ནས་སྐོར་ཚུགས་ས་ས་སྦ་ར་གོ་མེད། བཞི་ནས་སྟོབས་ཆེན་རྒྱལ་ཁབ་ཀྲུང་གོ་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་སོ་ཚུགས་ཡོད་རེད་ཡིན་ཞེས་ཡིན་ད། ཕྱི་ལོགས་ལ་བཞུགས་མཁན་དཔའ་བོ་ཕོ་རྒོད་རྣམ་པ། བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་དང་ནང་ལོགས་ལ་བཞུགས་མཁན་བླ་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། དེ་དང་འབྲེལ་བའི་དམ་ཚོགས་རྡོ་རྗེ་སྤུན་གྲོགས་མང་པོ་བཅས་ཀྱིས་ཅེས་བཤད་དེ་བཀའ་དྲིན་ལ་བརྟེན་ནས་དེ་རིང་ཁ་སང་མར་མཇལ་ས་ནས་ཡར་ལངས་ཐུབ་ཡོད་རེད་མི་ཤེས། ལས་སླ་བོ་ཡོད་མ་རེད། ད་འཆར་གཞི་ཆེན་པོ་དང་དམིགས་ཡུལ་ཆེན་པོ་བཅས་དགེ་ལུགས་པའི་བསྟན་པ་མེད་པ་བཟོ་ཡ་རྩིས་ཁ་རོག་བྱས་ཡོད་རེད་ཞེས་ཡིན་ད། ཨ་ནི་ཟླ་མང་པོ་ཆགས་སོང་། དགོངས་པ་མ་ཚོམ། ཨ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།